རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2126་སྤྱི་ཟླ་3་པའི་ཚེས་2་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཁ་སང་ཨི་ཟི་རལ་དང་ཨ་རི་གཉིས་མཉམ་འབྲེལ་བྱས་རྗེས་ཨི་རན་གྱི་དཔོན་པོ་མཐོ་ཤོས་ཀ་མ་ནི་ཞེས་པ་དེ་དམར་གསོད་བཏང་བ་རེད་པ། བཏང་ཚར་བའི་རྗེས་སུ་ཡིན་ན་རྒྱལ་ཁབ་མང་པོ་ཅིག་ནང་ཡོད་པའི་ཁ་ཆེ་དེ་ཚོས་སྒེར་ལངས་ཅིག་བྱས་རྗེས་ཡིན་ན་ཨ་རི་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨི་རན་གྱི་དཔོན་པོ་མཐོ་ཤོས་ཀ་མ་ནི་ཞེས་པ་དེ་བསད་ཚར་བའི་རྗེས་སུ་ཡིན་ན་དམིགས་བསལ་གྱི་པ་ཀི་སི་ཐན་ནང་ལོགས་ཡོད་པའི་གྲོང་ཁྱེར་ཀ་ར་ཅི་ཞེས་པ་དེའི་ནང་ལོགས་ལ་ཨ་རིའི་གི་གཞུང་ཚབ་ལ་རྡོ་གཞུ་ཡ་དང་གཏོར་སྐྱོན་བཏང་ཡ་དང་ཨ་ནི་ཁ་ཆེ་དེ་ཚོས་ངོ་རྒོལ་བྱེད་ཡ་གི་རྣམ་པ་མང་པོ་ཅིག་གསར་ཁང་ཁག་ལ་མཉམ་སྤྱོད་བྱས་ཤག་པ་ཀི་སི་ཐན་ནང་ལོགས་ལ་ཁ་ཆེ་དེ་ཚོས་ཨ་རིའི་གི་གཞུང་ཚབ་ལ་ངོ་རྒོལ་ཅིག་བྱས་པའི་རྐྱེན་བྱས་ཡིན་ན་མི་མང་པོ་ཅིག་ལ་རྨས་སྐྱོན་ཤོར་མ་ཚད་ཚེ་སྲོག་ལ་ཉེན་ཁ་བྱུང་ཤག་ལབ་ནས་གྲོངས་ཤག་དེ་ག་ནང་བཞིན་ཨི་རག་ནང་ལོགས་ཡོད་པའི་ཨ་རིའི་གི་གཞུང་ཚབ་བག་ཀག་ལབ་ས་ཆ་འདུག་པ། འོ་འདི་ལ་ཡོད་རྒྱུ་འདི་ལ་ཨ་ནི་ཁ་ཆེ་མང་པོ་ཅིག་གིས་ཡིན་ན་སྒེར་ལངས་ཅིག་བྱས་རྗེས་ཨ་ནི་གཞུང་ཚབ་གཏོར་སྐྱོན་བཏང་ཡ་དང་མི་མང་པོ་ཅིག་གིས་ཡིན་ན་ཨ་རིའི་གི་བྱེད་སྟངས་བྱ་སྤྱོད་དེ་ཡག་པོ་མ་རེད་ཟེར་བྱས་ངོ་རྒོལ་བྱས་ཤག་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་དང་ཅེ་ནའི་ཞེས་པ་དེའི་ནང་ལོགས་ཡོད་པའི་ཁ་ཆེ་དེ་ཚོས་ཡིན་ན་ཞི་བའི་ཐོག་ནས་ཁྲོམ་སྐོར་ཅིག་ཕྱིན་རྗེས་ཨི་ཟི་རལ་དང་ཨ་ནི་ཨ་རིས་ཨི་རན་གྱི་དཔོན་པོ་ཅིག་བསད་པ་དེ་ལ་ངོ་རྒོལ་ཡོད་བྱས་རྗེས་ངོ་རྒོལ་ཞི་བའི་ཐོག་ནས་ཨ་ནི་ཁྲོམ་སྐོར་བྱས་ཤག་ནུབ་ཕྱོགས་རྒྱལ་ཁབ་ནང་ལ་དམིགས་བསལ་གྱི་ཡོ་རོབ་དང་ཨ་རིའི་ནང་ལོགས་ཡོད་པའི་ཁ་ཆེ་དེ་ཚོ་ཡིན་ནའི་ལས་ཨི་རན་གྱི་དཔོན་པོ་མཐོ་ཤོས་བསད་སོང་བྱས་རྗེས་ངོ་རྒོལ་ཡང་བྱས་བསྡད་ཤག་ཨི་རན་ནང་ལོགས་ཡོད་པའི་མི་མང་པོ་ཅིག་གིས་ཡིན་ནའི་ལས་ཁོ་གི་རྗེས་འབྲང་པ་ཟེར་བ་དེ་ཚོ་ཡིན་ན་ཨ་རི་དང་ཨི་ཟི་རལ་གྱི་བྱ་སྤྱོད་དེ་ལ་ངོ་རྒོལ་ཡོད་བྱས་རྗེས་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་དང་སྤེལ་བཞིན་པ་རེད་ཤག་ད་ཨ་རིའི་གི་སྲིད་འཛིན་ཁྲོམ་ཁོང་གིས་ཡིན་ན་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨི་རན་གྱི་དཔོན་པོ་མཐོ་ཤོས་Supreme Leader་ཟེར་བ་འོ་འདི་དམར་གསོད་བཏང་བ་རེད་པ། ད་དེ་ཨ་རིའི་གི་སྲིད་འཛིན་ནང་ལོགས་ལ་ལོ་རྒྱུས་ནང་ལ་ཨ་ནི་ཐེངས་དང་པོ་རེད་འདུག་གས་ལབ་ཡིན་ན་ཐེངས་དང་པོ་ཆགས་བསྡད་ཤག་ཟེར་བ། ཨི་རན་གྱི་དཔོན་པོ་མཐོ་ཤོས་ཅིག་དམར་གསོད་བཏང་མཁན་ཡིན་ནའི་ལས་ཨ་རིའི་གི་སྲིད་འཛིན་སྔོན་མ་དེ་ཚོ་ཡིན་ན་འཆར་གཞི་མང་པོ་ཅིག་བཏིང་ཡོད་རེད། ཡིན་ནའི་ལས་ཁ་ཐུག་བསད་མེད་པའི་དེ་རིང་ནང་བཞིན་དབང་ཆ་ཆེན་པོ་དེ་སྲིད་འཛིན་ཁྲོམ་ཁོ་རང་དང་པོ་ཆགས་བསྡད་ཤག་ཟེར་བ། ཡིན་ནའི་ལས་སྲིད་འཛིན་ཁྲོམ་གྱིས་ཨི་རན་གྱི་དཔོན་པོ་མཐོ་པོ་ཨ་འདྲ་བསད་དེ་ཐེངས་དང་པོ་མ་རེད་ཤག་ཁོ་རང་སྲིད་འཛིན་གྱི་གོ་གནས་སྒང་དང་པོ་ཡར་བཞེངས་པའི་སྐབས་སུ་ཡིན་ན་2120འི་སྐབས་སུ་རེད་པ། ཨ་ནི་ཨི་རན་གྱི་དམག་སྤྱི་ཞིག་འདུག་རེད་པ། དེའི་མིང་ལ་ཁ་སིམ་སོ་ལི་མ་ནི་ཞེས་པ་ཞིག་འདུག་དེ་2120འི་སྐབས་སུ་ཡིན་ན་ཌྲོན་ལབ་ཞིག་འདུག་གས། གནམ་ནས་འདྲ་གོ་མཚོན་འདྲ་གཞུས་བྱས་རེད་པ། དེ་ཙང་གནམ་གྲུ་སོགས་ཞིག་འདུག་ཆུང་ཆུང་ཅིག་འོ་འདི་འདྲ་བཏང་རྗེས་ཨི་རན་གྱི་དམག་སྤྱི་དེ་བསད་པ་རེད་ཟེར། ད་ད་ལྟའི་ཆ་ནས་ཡིན་ན་2126་སྤྱི་ཟླ་3་པའི་ཚེས་1་གི་ཉིན་མོ་དེ་ཨི་རན་གྱི་དཔོན་པོ་མཐོ་ཤོས་བསད་པ་དེ་ནི་ཐེངས་གཉིས་པ་དེ་ཆགས་བསྡད་ཤག་ཟེར་བ། ད་2020འི་གི་སྤྱི་ཟླ་དང་པོའི་ནང་ལ་ཨི་རན་གྱི་དམག་སྤྱི་ཆེན་མོ་ཟེར་བ་སོ་མ་ལི་ལབ་ཡས་དེ་བསད་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཁོས་རེད་པ་ཨ་ནི་ཨ་རི་ལ་ཉེན་ཁ་ཅིག་བཟོ་གི་འདུག་ཁོ་རང་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན་དམག་སྤྱི་དེ་གནམ་ནས་ཌྲོན་ལབ་ཡས་དེ་བཏང་བྱས་བསད་པ་ཡིན་ལབ་བསྡད་ཤག 2120འི་གི་སྤྱི་ཟླ་དང་པོའི་ཚེས་པ་3་ཉིན་ལ་སྲིད་འཛིན་ཁྲོམ་གྱིས་དམག་བཏང་བྱས་ཁོ་སིམ་སོ་ལི་མ་ནི་ལབ་དམག་སྤྱི་ཞིག་འདུག་འོ་འདི་བསད་པ་རེད་ཟེར་བ། མི་དེ་ཡིན་ན་སྤྱི་ལོ་1957་གི་སྤྱི་ཟླ་3་པའི་ཚེས་པ་11་ལ་ཨི་རན་ལ་སྐྱེས་སྐྱོ་རེད་ཤག་རེད་པ། ཁོ་ཡིན་ན་ཀུཌ་ཕོར་སི་ཟེར་འདུག་ཀུཌ་ཕོར་སི་ཞེས་པ་དེ་ཡིན་ན་ས་དམག་ཡོད་པ་དམག་དང་ཨ་ནི་གསང་བ་ལས་ཁུངས་ཀྱི་དཔོན་པོ་མཐོ་ཤོས་ཤིག་མེད་པའི་འོ་འདི་རེད་ཟེར། མི་ཁ་ཆེ་གི་གསར་བརྗེ་གི་ཚོགས་པ་ཞིག་འདུག་གས། དམག་གི་ཚོགས་པ་འོ་འདི་གི་དཔོན་པོ་མཐོ་ཤོས་ཅིག་ཆགས་བསྡད་ཤག་འོ་འདི་སྤྱི་ལོ་1998་ནས་བྱས་2020་བར་དུ་ཨ་ནི་ཨི་རན་ནང་གི་དམག་སྤྱི་ཆེན་མོ་ཅིག་རེད་ཤག་འོ་འདི་ཨ་ནི་སྲིད་འཛིན་ཁྲོམ་གྱིས་2020འི་ནང་ལ་ཅིག་དམར་གསོད་བཏང་ཤག་ཟེར་བ། ད་མདང་དགོང་དགོང་དག་ཨ་ནི་སྲིད་འཛིན་ཁྲོམ་གྱིས་བསད་དེ་ཡིན་ན་ཨི་རན་གྱི་དཔོན་པོ་མཐོ་ཤོས་གཉིས་པ་དེ་ཆགས་བསྡད་ཤག་མཐོ་ཤོས་མཐོ་ཤོས་འབྱོར་བ་འོ་འདི་བསད་ཤག་ཨི་ཟི་རལ་མཉམ་དུ་མཉམ་འབྲེལ་བྱས་རྗེས། རྒྱལ་སྤྱིའི་གསར་ཁང་ནང་ཡིན་ན་སྤྱི་ཟླ་3་པའི་ཚེས་པ་1་ཉིན་མོ་དེ་ལ་ཨི་རན་གྱི་དཔོན་པོ་མཐོ་ཤོས་དེ་བསད་པ་ཡིན་ཟེར་བ་ར། བསད་པ་ཡིན་ཟེར་དུས་ཙམ་པ་ཡིན་ན་ཨི་རན་གཞུང་གིས་ཉི་མ་40འི་རིང་ག་ལ་ཨ་ནི་མྱ་ངན་ཞུ་གི་ཡིན་ཟེར་བ། འོ་འདི་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་བྱས་སོང་ང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསལ་བསྒྲགས་བྱས་སོང་ལབ་ཡིན་ན་ཁོང་ཚོའི་གི་བར་སྟོང་གི་ཨ་ནི་འགོ་ཁྲིད་ཇོ་མར་པའི་དཔོན་པོ་མཐོ་ཤོས་དེ་གདམ་ག་བྱས་ཚར་བ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་འོ་ད་ཨི་རན་གྱི་ད་ལྟའི་ཆ་ནས་བར་སྟོང་གི་དཔོན་པོ་མཐོ་ཤོས་གདམ་སྐྱོ་དེའི་མིང་ལ་ཡིན་ན་ཨ་ཁྲོ་ལ་ཨ་རི་ཧྥིན་ཟེར་གྱི་རེད་པ། ཁོའི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན་ཨི་རན་གྱི་བར་སྟོང་གི་ དཔོན་པོ་མཐོ་ཤོས་ཅིག་བདམས་འདུག་ཨ། འོ་འདི་ན་སྤྱི་ལོ་1959 ལོ་ལ་སྐྱེས་པ་རེད་ཟེར་བ། ཁོ་ཡིན་ན་ཆབ་སྲིད་པ་ཅིག་རེད་ཤག་ལབ་ནས་ཆོས་དཔོན་ཡང་ཅིག་ཆགས་བསྡད་ཤག་ཁོ་ཡིན་ན་ཨི་རན་གྱི་Guard Council ཟེར་འདུག་ག་སྲུང་སྐྱོབ་བྱེད་ཀྱི་ལྷན་ཚོགས་ཅིག་ཡོད་མ་རེད་པས། འོ་འདི་གི་འདི་རེད་ཟེར། ཚོགས་མི་ཅིག་རེད་ཟེར་བ། ཁོ་ཡིན་ན་ཧང་སང་གི་དབང་ཆ་ཆེན་པོ་ཡོད་རེད་ཟེར། དམིགས་བསལ་གྱི་ཁྲིམས་བཟོ་ཡ་དང་འོས་བསྡུ་དང་དེ་ཚོའི་སྒང་ལ་དབང་ཆ་ཆེན་པོ་ཡོད་སྐྱོ་ཅིག་རེད་ཤག་མི་འདི། ད་དུང་མི་དེའི་དབང་ཆ་དེ་ཡིན་ན་ཆེས་མཐོའི་གི་དཔོན་པོ་མཐོ་པོ་དེ་ཚོ་བསྐོ་བཞག་བྱས་ད་རེད་པ། ཨ་ནི་ཨི་རན་ནང་ལོགས་ཁྲིམས་འདྲ་མ་འདྲ་བཟོ་གི་རེད་པ། ཡང་རྩ་ཁྲིམས་བཟོ་ཡ་ལ་ཨ་ནི་ཁོས་ལག་པ་འཆང་བྱས་རེད་པ། ཐག་བཅད་ཀྱི་ཨ་ནི་དབང་ཆ་ཆེན་པོ་ཡོད་སྐྱོ་གི་དཔོན་པོ་ཅིག་རེད་ཤག་དེ་ནས་མི་དེ་ཆ་མཚོན་པ་ཡིན་ན་ཨི་རན་གྱི་ཁ་ཆེ་གི་ཚོགས་པ་འདྲ་མང་པོ་ཞིག་ཡོད་རེད་པ། དེ་ཚོའི་གི་དཔོན་པོ་མཐོ་ཤོས་ཟེར་མ་རེད་པས། འོ་འདི་རེད་ཤག་འགོ་ཁྲིད། ནས་ཁ་ཆེ་གི་ཆོས་ཀྱི་སློབ་གསོ་སྤེལ་མཁན་ཅིག་ཡོད་མ་རེད་པས། འོ་འདི་ཨ་ནི་ཨ་མ་ཏིག་ཏིག་དེ་ཆགས་བསྡད་ཤག་ཨི་རན་གྱི་རྩ་ཁྲིམས་དོན་ཚན་111 ལ་ཡོད་ཞུ་འདུག་པ། དེའི་ནང་ལོགས་ལ་ག་རེ་བྲིས་འདུག་ལབ་ཡིན་ན། གལ་སྲིད་ཨི་རན་གྱི་དཔོན་པོ་མཐོ་ཤོས་དེ་མི་གཞན་པ་གིས་ལྐོག་གསོད་བྱས་པ་ཡིན་ནའི་འདྲ། ད་ནད་ན་ཚ་བྱས་གྲོངས་པའི་ཆ་ཡིན་ནའི་འདྲ། ཡང་མིན་ན་ཁོ་རང་ལ་ནུས་པ་མེད་པའི་ཆ་ནས་དེ་འདྲ་ཅིག་སླེབས་པའི་སྐབས་སུ་རེད་པ། ཨི་རན་གྱི་President ཟེར་བ་སྲིད་འཛིན་བྱས། དེ་ནས་Chief Justice of Iran Judiciary ཟེར་བ་མོ་ཁྲིམས་རྩོད་པ་ཡོད་རེད་པ། དེ་ནས་ད་ལྟ་Guardian Council ལབ་ཞིག་འདུག་གས། ཁོང་ཚོའི་གི་སྲུང་སྐྱོབ་བྱེད་ཀྱི་ལྷན་ཚོགས་ཤིག་འདུག་ག་དེ་ཚོ་གསུམ་གྱིས་རེད་པ། ཨ་ནི་དཔོན་པོ་འདི་བདམས་ཡས་ཡོད་རེད་ཟེར། འོ་དེ་ཚོ་ཡིན་ན་ད་ལྟའི་ཆ་ནས་བར་སྟོང་གི་དཔོན་པོ་འདི་ཨ་ནི་མི་འདི་བདམས་པ་རེད་ཟེར་བྱས་ཁོ་རང་ཚོས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་མདང་དགོང་དགོང་དག་སྤྱི་ཟླ་3 པའི་ཚེས་པ་1 ཉིན་ལ་ཨི་རན་གྱི་དཔོན་པོ་མཐོ་ཤོས་ཀ་མེ་ནི་ལབ་དེ་བསད་པ་ར། བསད་ཚར་བའི་རྗེས་སུ་ཡིན་ན་ཨུ་རུ་སུ་དང་རྒྱ་ནག་ལ་ཨ་ནི་དཀའ་ངལ་ག་རེ་འཕྲད་བསྡད་འདུག་ཞུས་པ་ཡིན་ན། ཀ་མེ་ནི་ཞེས་པ་དེ་ཨ་ནི་དཔོན་པོ་ཡིན་པའི་སྐབས་སུ་ཨུ་རུ་སུ་དང་རྒྱ་ནག་བར་དུ་ཧང་སང་གི་འབྲེལ་ལམ་ཡག་པོ་ཅིག་བཞག་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ཨུ་རུ་སུ་དང་ཨ་ནི་ཨི་རན་བར་དུ་ལ་འབྲེལ་ལམ་དེ་ཡིན་ན་ཆབ་སྲིད་ཐོག་ནས་རེད་པ། ཁོ་རང་གཉིས་བར་དུ་ལ་ཨིན་སྐད་ནང་ཞུས་ན་Strategic Partnership ཟེར་འདུག་པ། འཐབ་ཇུས་ཀྱི་ཨ་ནི་མཉམ་འབྲེལ་བྱེད་དང་བྱེད་བཞིན་པ་རེད་ཟེར་བ། དམིགས་བསལ་གྱི་ཨ་རི་ལ་ཨ་ནི་ཁ་གཏད་ག་འདྲ་བཅག་ཡོད་མེད་ཁོ་གཉིས་གཉིས་བར་དུ་ལ་ཨ་ནི་མཉམ་འབྲེལ་ཅིག་བྱེད་བསྡད་ཡོད་རེད་ཟེར་བ། ཨ་ནི་དམག་སྒར་དང་དེ་འདྲ་མཉམ་འབྲེལ་བྱས་བྱས་ཨ་ནི་འབྲེལ་ལམ་ཧང་སང་ཡག་པོ་ཡོད་རེད། ཡིན་ན་ཨི་རན་དང་ཨ་ནི་ཨུ་རུ་སུ་བར་དུ་ལ་2025 ལ་ཨ་ནི་ཨ་རི་ལ་ཁ་གཏད་བཅག་ཡ་གི་ཨ་ནི་གྲོས་མཐུན་ཅིག་བཞག་ཡོད་རེད་ཟེར་བ། འདི་ནང་བཞིན་ཁོ་གཉིས་གཉིས་བར་དུ་ལ་2025 ལ་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། དམག་ཐོག་ནས་ཡིན་ནའི་ཆབ་སྲིད་ཐོག་ནས་མཉམ་འབྲེལ་བཞག་ཡ་གི་གྲོས་མཐུན་ཅིག་བཞག་ཡོད་རེད། བྱས་ཙང་ཁ་སང་ཨི་རན་གྱི་དཔོན་པོ་མཐོ་ཤོས་དེ་བསད་དུས་ཙམ་པ་ཡིན་ན་ཕུ་ཊིན་ཡོད་རེད་པ། ཨུ་རུ་སུའི་གི་དཔོན་པོ་མཐོ་ཤོས་འོ་འདི་དམར་གསོད་རང་རེད་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་འདི་ཆ་མཚོན་པ་ཡིན་ན་ཨ་ནི་ཨུ་རུ་སུ་ལ་ཧང་སང་གི་སྐྱོན་ཆེན་པོ་ཅིག་བརྒྱབ་བསྡད་ཡོད་རེད་ཟེར་བ། རྒྱལ་ཁབ་དེ་གཉིས་བར་དུ་གི་འབྲེལ་ལམ་ལ། དཔོན་པོ་འདི་ཡོད་པའི་སྐབས་སུ་ཡིན་ན་རྒྱ་ནག་དང་ཧང་སང་གི་འབྲེལ་བ་ཡག་པོ་ཡོད་རེད་ཟེར་བ། རྒྱ་ནག་མཉམ་དུ་ཨི་རན་མཉམ་དུ་འབྲེལ་བ་ག་རེ་འདུག་ལབ་ཡིན་ན་དཔལ་འབྱོར་ཐོག་ནས་ཨི་རན་དང་རྒྱ་ནག་བར་དུ་ལ་དཔལ་འབྱོར་ཐོག་ནས་ཧང་སང་གི་འབྲེལ་ལམ་ཅིག་བཞག་ཡོད་རེད་ཟེར་བ། Deep economic ties ཟེར་འདུག་ཧང་སང་གི་གཏིང་ཟབ་པོ་ཅིག་བཞག་ཡོད་རེད་ཟེར་བ། དཔོན་པོ་འདི་དམིགས་བསལ་གྱི་ཨེ་ནར་ཇི་ཟེར་བ། ཨི་རན་འདི་སྣུམ་མང་པོ་ཡོད་སྐྱོ་གི་ས་ཆ་ཅིག་ཡིན་དུས་ཙམ་པས་ཁོང་ཚོའི་གི་སྣུམ་འདི་རྒྱ་ནག་ལ་དབོར་ལས་བྱས་རེད་པ། བྱས་ཙང་རྒྱ་ནག་འདི་ཡིན་ན་ཨི་རན་གྱི་ནི་སྣུམ་དང་གེ་སི་ཟེར་བ་འོ་འདི་ཉོ་མཁན་གྱི་འཛད་སྤྱོད་པ་ཟེར་མ་རེད་པས། ཆེ་ཤོས་འདི་ཆགས་བསྡད་ཡོད་རེད་ཟེར། བྱས་ཙང་རྒྱ་ནག་གིས་ཡིན་ན་དམིགས་བསལ་གྱི་པེ་ཅིང་གིས་ཡིན་ན་ཨ་ནི་ཨི་རན་ལ་བསྟུན་བསྡད་ཡོད་རེད་ཟེར། ཨེ་ནར་ཇི་ཟེར་བ་ནུས་ཤུགས་འདི་ཡིན་ན་ཨ་ནི་ཨི་རན་རྩ་ནས་ཉོ་ཡ་བྱས་པ་འོ་འདི་འདྲས་བྱས་བསྡད་ཤག་རྒྱ་མིས་ཨི་རན་དང་ཨི་རན་རྩ་ནས་སྣུམ་ཉོ་ཡ་དེའི་ཆེད་དུ་རེད་པ། རྒྱ་ནག་ནས་བྱས་ཨི་རན་བར་དུ་རེད་པ་རི་ལི་ཡང་བརྒྱབ་ཤག་ཟེར་བ། རི་ལི་བཙུགས་ཡ་བྱས་པ། འོ་འདི་ཡིན་ན་ད་ལྟ་རྒྱ་ནག་གི་བཟོ་རེད་ད། ཀ་ཛ་ཀི་སི་ཐན་དང་ཨུ་ཛི་ཀི་སི་ཐན་དང་ཏར་མི་སི་ཐན་ལབ་ཞིག་འདུག་ག་འོ་དེ་ཚོའི་བརྒྱུད་བྱས་རེད་པ། ཡང་ཨ་ནི་རི་ལི་བཙུགས་ཡོད་རེད་ཟེར། ཨི་རན་གྱི་གྲོང་ཁྱེར་ཐེ་རན་ལབ་ཞིག་འདུག་ག་འོ་དེ་བར་དུ་རེད་པ། རི་ལི་དེ་བརྒྱུད་བྱས་ཡིན་ན་ཨི་རན་ནས་བྱས་རྒྱ་ནག་བར་དུ་སྣུམ་དབོར་ཡས་ཀྱི་ཉི་མ་དེ་30 ནས་40 བར་དུ་རེད་ཟེར་བ། ད་དུང་ལས་ཨ་ནི་ད་ལྟ་མགྱོགས་པོ་ཅིག་བཙུགས་དུས་ཙམ་པའི་རི་ལི་ཉི་མ་15འི་ནང་ལོགས་ལ་ཨ་ནི་རི་ལི་མགྱོགས་པོ་ཡོད་ད། ཨ་ནི་རྒྱ་ནག་གི་ཅ་ལག་ཨི་རན་ནང་དབོར། ཨི་རན་གྱི་སྣུམ་དང་གེ་སི་དེ་ཚོ་རྒྱ་ནག་ལ་དབོར་ཐུབ་ཡས་བཟོས་ཡོད་རེད་རྒྱ་ནག་གིས། རྒྱ་ནག་ནས་ཨ་ནི་ཨི་རན་བར་དུ་རྒྱབ་ཡས་ཀྱི་རི་ལི་དེ་གཅིག་པོ་མ་རེད་ཤག་རེད་པ། ཨི་རན་ནང་ལོགས་ལ་ཨ་ནི་རྒྱལ་ནང་ནང་ལོགས་རི་ལི་རྒྱབ་ཡས་ཀྱི་ལས་འཆར་མང་པོ་ཅིག་ཡིན་ནའི་ལས་ཚང་མ་རྒྱ་ནག་གིས་ལེན་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་དཔོན་པོ་དེ་མ་ཤི་གོང་ལ་རེད་པ། རྒྱ་ནག་མཉམ་དུ་མཉམ་འབྲེལ་བྱས་བྱས་ཁོང་ཚོས་ཨི་རན་ནང་ལོགས་ལ་རེད་པ། ཨ་ནི་ ཨི་རན་ནས་ཨབ་གྷ་ནི་སི་ཐན་དང་དེ་འདྲས་ད་ཁ་ཆེ་ལུང་པ་མང་པོ་འབྱོར་བ་དེ་ཚོ་ནས་ཨ་ནི་རེ་ལི་རྒྱབ་ཡས་བྱུས་པ་འོང་དེ་འདྲས་ཀྱི་ལས་འཆར་མང་པོ་ཅིག་ད་འཆར་གཞི་བཏིང་བཞག་ཡོད་རེད་ཟེར། ཨ་ནི་དམར་གསོད་མ་བྱས་གོང་ལ་ལས་འཆར་མང་པོ་ཅིག་འཆར་གཞི་བཏིང་བཞག་ཡོད་རེད། རྒྱ་ནག་དང་ཨི་རན་བར་དུ་ལ། ཁོ་ཚོའི་བར་དུ་ཚོང་འབྲེལ་གཅིག་པོ་མིན་པ་བྱས་རྒྱ་ནག་དང་ཨི་རན་བར་དུ་ལ་རེད་པ། རྒྱ་ནག་གིས་ཡིན་ན་ཨི་རན་ལ་བུ་ལོན་ཧང་སང་མང་པོ་ཅིག་གཡར་བཞག་ཡོད་རེད་ཟེར། འདི་2017ནང་ལ་ཨ་རིའི་ཌོ་ལར་བི་ལིན་10ཟིག་རེད་པ། འོང་འདུག་བྱས་ཡིན་ན་ཨ་ནི་2017ནང་ལ་བི་ལིན་1.6ཟིག་དེ་ནས་རྒྱ་ནག་དང་ཨ་ནི་ཨི་རན་བར་དུ་ལ་ལོ་25གི་མཉམ་འབྲེལ་བྱས་ཀྱི་གྲོས་མཐུན་ཅིག་བཞག་ཡོད་རེད་ཟེར་བ། འདི་ལ་ག་རེ་ཟེར་འདུག་ལབ་ན། China Iran signed a 25 years cooperation agreement ཟེར་གི་2021ལོ་ལ་ཁོང་ཚོའི་བར་དུ་ལ་དེ་འདྲས་ཀྱི་ལོ་25གི་གྲོས་མཐུན་ཅིག་བཞག་བཞག་ཚོང་འབྲེལ་བྱས་ཀྱི། ལོ་25གི་ཚོང་འབྲེལ་བྱས་ཀྱི་གྲོས་མཐུན་འདི་བཞག་ཚར་བའི་རྗེས་སུ་ཡིན་ན་རྒྱ་ནག་གིས་ཨི་རན་ལ་ཨ་ནི་བུ་ལོན་གཡར་ཡ་བྱས། མ་རྩ་བཞག་ཡ་བྱས་རེད་པ། ཨ་ནི་བུ་ལོན་གཡར་རྒྱུ་དང་མ་རྩ་བཞག་རྒྱུ་དེའི་བརྗེ་ལེན་དེ་ག་རེ་འདུག་ལབ་ཡིན་ན་ཨི་རན་གྱི་སྣུམ་དེ་ཚོ་རྒྱ་ནག་ལ་དབོར་ཡ་བྱས་པ་འོང་དེ་འདྲས་བྱས་ཏེ་བཞག་ཟེར་བ། རྒྱ་ནག་གིས་ཡིན་ནའི་ལས་ཨི་རན་ནང་ལོགས་ལ་ཁང་པ་རྒྱབ་ཡ་དང་ལམ་ཁ་བཟོ་ཡ་དང་རི་ལི་ཕབ་ཚུགས་བཟོ་ཡ་དང་དེ་འདྲ་མང་པོ་ཞིག་བྱེད་དང་བྱེད་བཞིན་པ་རེད་ཤག་འོན་ད་གོ་ལའི་གི་ཨ་ནི་མཁས་པ་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་དཔོན་པོ་མཐོ་ཤོས་དེ་དམར་གསོད་བཏང་ཚར་བའི་རྗེས་སུ་ཡིན་ན་རྒྱ་ནག་དང་ཨི་རན་བར་དུ་གི་ད་ལྟ་ཚོང་གི་འབྲེལ་ལམ་ཟབ་པོ་ཡོད་མ་རེད་པས། དམིགས་བསལ་གྱི་རྒྱ་ནག་གི་བུ་ལོན་མང་པོ་གཡར་བྱས་ལས་འཆར་མང་པོ་ཡོད། གྲོས་མཐུན་མང་པོ་ཡོད་སྐྱོ་དེ་ཚོ་ལ་ཡིན་ན་གནོད་འཚེ་ཆེན་པོ་འབྱུང་གི་རེད་ཟེར་བྱས་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲའི་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨ་རིའི་ནང་ལོགས་ཡོད་པའི་མངའ་སྡེ་ཊེག་སཱས་ཞེས་པའི་ས་ཆ་དེའི་ནང་ལོགས་ལ་ཆང་འཐུང་ས་ཟེར་བ་ཆང་ཁང་ཞིག་འདུག་ཁ་སང་མི་དེ་ཚོ་ཆང་འཐུང་བསྡད་དུས་ཙམ་པས་ཡིན་ན། མི་གཉིས་དམར་གསོད་བཏང་བ་དང་དེ་ནང་བཞིན་གྱི་མི་14ལ་རྨས་སྐྱོན་ཚབས་ཆེན་ཕོག་བསྡད་ཤག་ཟེར་བ། ད་ལྟ་ཊེག་སཱས་ནང་ལོགས་ཡོད་པའི་ཨོ་སི་ཊན་ཞེས་པའི་Bayford Backyard Beer Garden ལབ་ཞིག་འདུག་འོང་དེའི་ནང་ལོགས་ལ་བྱུང་ཤག་གནས་ཚུལ་བྱུང་ས་དེ། ད་ལྟ་དོགས་གཞི་ཡོད་པའི་མི་དེ་ཡིན་ན་ལོ་53ལ་སོན་པའི་ནི་ཏི་ཀ་ཏའི་ཅི་ནི་ལབ་ཞིག་འདུག་འོང་དེ་ཉེན་རྟོག་པས་ཁ་སང་ཁོས་དྲག་སྤྱོད་བྱེད་དུས་ཙམ་པས་རང་ས་ཁོ་ར་བསད་ཤག་ཨ་རིའི་གི་ཉེན་རྟོག་པ་ཟེར་བ་ཁོ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། མི་དེ་ད་ལྟ་ཆང་འཐུང་ས་དེ་ལ་དྲག་སྤྱོད་བྱས་དེ་ཡིན་ན་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་རང་རེད་ཤག་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ད་ལྟ་དྲག་སྤྱོད་བྱེད་མཁན་གྱི་མི་དེ་ནི་ཨ་རིའི་གི་མི་སེར་རང་རེད་ཤག་ཟེར་བ། སེ་ནི་ཀ་ལབ་དེ་ནས་རེད་ཤག་མི་ཊེག་སཱས་ལ་བསྡད་བྱས་ནི་ལོ་མང་པོ་ཞེ་དྲག་ཕྱིན་པ་རེད། བྱས་ཙང་མི་དེ་དྲག་སྤྱོད་བྱེད་དུས་ཙམ་པས་ཡིན་ན་ཁོའི་གི་ད་དཔུང་པའི་འོག་ཏུ་ཨི་རན་གྱི་རྒྱལ་དར་ཅིག་ཡོད་མ་རེད་པས། འོང་དེ་འདུག་སེ་བཏགས་བསྡད་ཤག་ཟེར་བ། འོང་དེ་འདྲའི་ཉེན་རྟོག་པས་མཉམ་སྤྱོད་བྱས་ཤག་ཟེར་བ། ཊེག་སཱས་ཞེས་པ་དེ་ཡིན་ན་ཨ་རིའི་གི་ལྷོ་ཕྱོགས་ལ་ཡོད་པའི་མངའ་སྡེ་ཅིག་རེད་ཤག་ཊེག་སཱས་ཞེས་པའི་ཨ་རིའི་གི་ལྷོ་ཕྱོགས་ལ་ཡོད་པའི་མངའ་སྡེ་དེའི་གི་གྲོང་ཁྱེར་ཆེ་ཤོས་དེ་རྒྱལ་ས་ཟེར་མ་རེད་པ། དེ་ཨོ་སི་ཊན་ཞེས་པ་དེ་རེད་ཤག་རེད་པ། ནི་གྲོང་ཁྱེར་ཆེ་ཤོས་དེ་ཡིན་ན་ཧོ་སི་ཊན་ཞེས་པ་དེ་རེད་ཤག་འདི་ལ་མི་འབོར་ས་ཡ་30ཙམ་ཞིག་འཚོ་བ་སྐྱེལ་བྱས་བསྡད་ཡོད་རེད། དེ་འདྲའི་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཅིག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་གར་དང་ནི་ཁེ་ན་ཌ་བར་དུ་ལ་ནུས་ཤུགས་དང་འབྲེལ་བའི་ནི་གྲོས་མཐུན་ཅིག་བཞག་ཤག་ཟེར་བ། དེ་ནང་བཞིན་གྱི་རྒྱ་གར་དང་ཁེ་ན་ཌ་བར་དུ་གི་འབྲེལ་ལམ་ཅིག་ཡོད་མ་རེད་པས། འོང་དེ་སྔར་ལས་ཡག་ག་ཅིག་བཟོས་པའི་ནི་གོ་སྐབས་ཅིག་རེད་བྱས་བྱས་མོ་དི་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཟེར། ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་ཡིན་ན་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡོད་པ་ནིའུ་ལྡི་ལི་ལ་སྐོར་སྐྱོད་གནང་ག་ཕེབས་ཤག་ནི་མོ་དི་དང་མཱག་ཁར་ནི་ཁོ་གཉིས་གཉིས་བར་དུ་ལ་ཡིན་ན་ཡུ་རེ་ནིམ་ཞེས་པའི་རྫས་ཅིག་ཡོད་པ། འོང་འདི་དང་ཨ་ནི་དཔལ་འབྱོར་ཐོག་ནས་མཉམ་འབྲེལ་བྱས་ཡོད་རེད་པ། ད་ནུས་ཤུགས་སྒང་ལ་འོང་འདི་ཨ་ནི་བཀའ་མོལ་གནང་ག་ཕེབས་ལ་ནི་གྲོས་མཐུན་ཡང་བཞག་ག་ཕེབས་པ་རེད། འོང་དེ་འདྲའི་རྒྱ་གར་དང་ཨ་ནི་ཁེ་ན་ཌ་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་བཟོས་པའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་དེ་ཅག་གོ། Bye bye.